ཕལ་ཆེར་འདི་བཟོ་གྲྭ་དེ་བཟུང་ནི་ད་ཕལ་ཆེར་ལོ་20་གི་སྒང་ལ་ཡིན་ས་རེད། བཟོ་གྲྭ་རྙིང་པ། འོ་མིང་དང་པོ་དེ་འཇུ་ཉུ་དེ་ནི་ཨ་མདོ་གཅིག་རེད། ཐིགས་པ་དེ་བཟུང་ཡིན། ཨ་མདོ་དགའ་སྤྲོ་ཐིགས་པ་འོ་ཁོ་རང་གི་རང་དུ་བཏགས་ཡོད་ས་རེད། དེ་རྗེས་ནས་ནི་ང་གཉིས་ཀྱི་མིང་འགྱུར་བ་བཏང་མེད། ཕྱི་གི་ལུང་པ་སླེབས་དུས་ཀ་ནི་སོ་སོ་རང་གི་ངང་ནས་ནི་ལས་ཀ་འདྲ་བོ་བྱས་ནི་རང་གི་ནི་འཚོ་བ་ཟིག་མ་སྐྱེལ་རང་སྐྱེལ་རེད་དོ། མི་ལ་བལྟས་ན་ནི་རོགས་པ་བྱེད་གི་མ་རེད་བ་ནི། བྱས་ཙང་ནི་ང་གཉིས་ཀྱི་འོ་དམིགས་ཡུལ་དེ་ཟིན་ནས་ནི་ཐིགས་པ་བཟོ་གྲྭ་བཟུང་ཡིན། སྔོན་མ་ང་རང་ཆུང་དུས་ནི་ཀ་ང་ཚོ་གྲོང་པ་ལ་ཐིགས་པ་བཟོ་ནི་དེ་འདྲ་ཡོད་རེད། སོ་སོ་ནང་ལ་ནི་ཐིགས་པ་གཏོང་སྙིང་བྲོ་ན་ནི་ཕ་མ་གི་ནི་གྲོ་ཞིབ་ཁྱེར་ནི་དེ་ལ་བཏང་གི་རེད། དེ་དུས་ཀ་ནི་ངའི་ཨ་ཅག་དེ་གི་ཐིགས་པ་བཟོ་གི་ནི་མཐོང་མྱོང་ཡོད། དེ་རྗེས་ནི་ཕྱིས་སུ་ནི་ཐིགས་པ་བཟོ་གྲྭ་དེ་བཟུང་དུས་ཀ་ནི་དེ་ཐིགས་པ་སྦྱིན་བདག་སྔོན་མ་དེ་ག་ནི་ཁོ་རང་མཉམ་དུ་ནི་ཟླ་བ་གཅིག་ཙམ་ག་ང་ཚོ་བསྡད། ན་དམིགས་བསལ་ལབ་ད་མ་སོང་དེ་ནི་མིག་གིས་ལྟ་སི་ལྟ་སི་ལྟ་སི་བྱས་ནས་ནི་ཤེས་རྒྱུ་དེ་འདྲ་ཡིན། ཕ་ཡུལ་ཨ་མདོ་རེབ་གོང་ནས་ཡིན། 1999་ལོ་དབྱར་ཁ་རེད། ང་ཚོ་བོད་ནས་ཡར་སླེབས་པ་རེད། ས་ཞིང་གཞི་ནས་རྨོ་དགོས་དུས་ཀ་དེ་ནས་ལྷ་ས་ལ་ཕ་མ་ཧ་གོ་མ་རེད། བྲོས་ནས་སླེབས། དེ་ནས་ལྷ་ས་ནས་དེ་ནས་མགྲོན་ཁང་ནང་དེ་འདྲ་ནས་ཟླ་གཅིག་བསྡད། དེ་ནས་ནང་གི་ངའི་པཱ་ལགས་ལེན་གི་སླེབས། དེ་ནས་ལེན་གི་སླེབས་དེ་ནས་གོང་ས་མཆོག་ལ་མཇལ་གི་འགྲོ་ཡ་ཡིན་ལབ། དང་པོ་མདོ་ལ་སློབ་སྦྱོང་བྱེད་ས་ཡོད་ས་དང་གཞིས་ཆགས་འགྲོ་གཞིས་ཆགས་ཡོད་རྒྱུ་དེ་འདྲའི་ཧ་གོ་མེད་ང་ཚོ། དེ་ནས་དེ་ཡ་གཞི་ནས་སླེབས་ནས་ནི་གཞི་ནས་ཧ་གོ་སོང་། དེ་ནས་གོང་ས་མཆོག་ལ་ཞལ་མཇལ་ལས། དེ་ནས་སོག་སློབ་གྲྭ་ལ་ཕར་སོང་དེ་སློབ་སྦྱོང་བྱེད་དགོས་བསམ་འདྲ་བསམ་བློ་ནང་འཁེལ་སོང་། འདི་ཕ་ཡུལ་ལ་འགྲོ་དགོས་བསམ་སོང་། ཕ་ཡུལ་ལ་འགྲོ་ཐུབ་མ་སོང་། ཡིག་ཆ་མ་རག་ཕར་འགྲོ་ན་ཁ་ཐུག་བཙོན་ཁང་ལ་བསྡད་གི་འདུག་འདི་ཡང་ཡང་བསྐྱར་ནོར་གླིང་ཁ་ནས་སློབ་གྲྭ་བསྡད། ཨ་ནི་མི་གི་འཚོ་བ་འགྱུར་བ་ཐེབས། ང་ཚོ་ཐིགས་པ་ཁོར་ཡུག་གཙང་མ་བྱས། ཆུ་དེ་ཚོ་ནི་གངས་ཆུ་ནས་མར་ཡོང་བ་ཙང་ཨ་ནི་དཔེ་རྒྱ་གར་གྱི་བཙོག་ཆུ་ཡིན། ཨ་ནི་ཐིགས་པ་ནང་སྒོ་ང་མང་པོ་བླུག་གི་ཡོད། དེང་རབས་ཀྱི་རྫས་འགྱུར་དེ་འདྲའི་ཆུ་གང་ཅི་མེད་པ་བྱས་ནས་ང་ཚོ་གྲོ་ཞིབ་ན་བཟོ་གྲྭ་རང་ལ་སོང་ནས་ནི་རྦད་དེ་བརྟག་དཔྱད་བཏང་ནས་ཨ་ནི་ཚུར་ལེན་གི་ཡོད། ཞོགས་པ་སྔ་པོ་ཉི་རྩེ་ཤར་བ་དང་ཨ་ནི་སྐབས་ནི་ཨ་ནི་དགོང་དག་ཆུ་ཚོད་3་པ་བར་དུ་ནི་ལྷག་གི་རེད། སྐབས་ནི་འདི་འདྲའི་ལག་པ་བཅར་རོ། ཧྲག་ཧྲག་ཟིན་པས་སྐད་རྒྱག་གི་རེད། ཚོང་ཁང་དུ་ཨ་ནི་ཁ་པར་སླེབས་ཀྱི་རོ། ཨ་ནི་ཐིགས་པ་ག་རེ་དགོས་ལབ་ན་ཨ་ནི་ཁོ་རང་ཚོ་ལབ་ཡོང་གི་རེད། ཨ་ནི་གཅིག་གཅིག་གཅིག་བཀྱག་ནས་ནི་མོ་ཊ་ནང་འཁྱེར་འགྲོ་རེད། ཧི་མ་ལ་ཡའི་རི་རྒྱུད་ཁག་ཆ་ཚང་ལ་འགྲོ་གི་རེད། དེ་ནས་ང་ཚོ་བོད་པ་གི་གཞིས་ཆགས་ལྷོ་ཕྱོགས་ད་བཏང་ཡ་དཀའ་ལས་ཁག་པོ་འདུག་ཡིན་ན་འདི་ནས་ཁོ་རང་ཚོ་ལྷོ་ཕྱོགས་མི་མདོ་ལ་སླེབས་ན་ཨ་ནི་ཁོ་རང་ཚོ་གི་འཁྱེར་འགྲོ་གི་འདུག་ཨ་ནི་འདི་གཡོན་གྱི་གཞིས་ཆགས་སྦིར་གཞིས་ཆགས་ན་ཆོག་རྡ་རམ་ས་མེག་ལོ་གན་ཇི་དང་ཨ་ནི་ནོར་བུ་གླིང་ག་ཡིན་འདི་ཚང་མ་ང་ཚོ་བཀྲམ་ཐུབ་ཀྱི་འདུག་ཐིགས་པ་རིགས་སྣ་ཁ་བཞི་འདྲ་བོ་ཅིག་ཡོད། རྒྱ་ཐིགས་ཨ་ནི་ཡང་ཆུ་རྩིས་ལམ་ཅིག་འདུག་ཨ་ནི་འཐེན་ཐིགས་བཅས་ཨ་ནི་ཡང་ཐིགས་པ་ཡང་ཆུ་རྩིས་ཀྱི་རིགས་མ་ཡིན་པ་ཅིག་ཡང་ཐིགས་པ་སོབ་སོབ་ཅིག་བཅས་འོ་དེ་འདྲའི་ཐིགས་པ་རིགས་བཞི་འདྲ་བོ་ཅིག་ཡོད། མང་ཆེ་ཐིགས་པ་དཔེ་ཡག་པོ་འདུག་ཨ་ནི་སྐྱུར་མོ་མི་འདུག་ཐིགས་པ་དཔེ་ཡག་པོ་འདུག་ལབ་འདུག་རྒྱ་གར་གཞུང་གི་ལས་ཁུངས་ལ་ཁྲལ་སྤྲད་ནས་ཨ་ནི་དེབ་སྐྱེལ་བྱས་པའི་ཨ་ནི་ང་གཉིས་ཀྱི་འདི་ཐིགས་པ་འདི་ཐོན་སྐྱེད་བྱས་པ་ཅིག་ཡིན།